སྔས་མ་ཨ་འདྲ་འདི་བྱུང་བ་རེད། དགོང་དག་ཅིག་ང་གཉིད་ལམ་ལ་ཡ། ཨེ་ནི། ང་ལྷ་སའི་ཇོ་ཁང་ལ་ང་འདུག་འགྲོ་བསྡད་ཀྱི་འདུག་ཨེ་ནི། དེ་འཕགས་པ་རང་བྱུང་ལྔ་ལྡན་གྱི་སྒོ་འགྲམ་དེ་སླེབས་པ་དང་ཡར་འདུག་སེ་མཇལ་དུས། རང་བྱུང་ལྔ་ལྡན་གྱི་སྐུ་དེ་གིས་སྤྱན་འཛུམ་སྐྱོན་གྱིས། ང་རའི་དགའ་པོ་ཞེ་པོ་བྱུང་། ཨེ་ནི་ཡར་ཕྱིན། ལྷ་སའི་ཨ་མདའ། གཙུག་ལག་ཁང་གི་ཨེ་ནི་དེ་སྤྱན་རས་གཟིགས་ཨེ་ནི་སྐུ་དེ་ང་མཇལ་ནས་ང་རའི་དགའ་པོ་ཞེ་པོ་བྱུང་ལ་སྤྱན་འཛུམ་སྐྱོན་གྱིས་ཨེ་ནི་ང་ཡར་ཕྱིན་བྱས་མགུལ་ནས་འཁྱུད་པ་ཡིན། ང་མིག་ཆུ་ཤོར་སོང་། ཨེ་ནི། སྤྱན་རས་གཟིགས་ཀྱི་སྐུ་དེ་གིས་བརྩོན་འགྲུས་བརྩམས་པས་བརྩོན་འགྲུས་ཀྱིས་བསྟན་འགྲོར་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས་བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཟེར། འོ་ཚིགས་བཅད་འདི་ཨེ་ནི་བསྐུར་གནང་བྱས་ཨེ་ནི་ང་ཡི་མཉམ་དུ་བསྟོད་པ་ཡིན། དེའི་གཞུག་གུ་ཨེ་ནི་རིག་གནས་གསར་བརྗེ་བྱས་ནས། ཐུགས་རྗེ་ཆེན་པོ་སྐུ་དེ་ཨེ་ནི་གཏོར་བའི་གྲས་རེད་བ་ད། ཨེ་ནི་དེའི་གཞུག་གུ་ཐུགས་རྗེ་ཆེན་པོས་ཨེ་ནི་ལྷ་ས་ཨ་མདོ་རང་བྱུང་ལྔ་ལྡན་གྱི་སྐུ་ཕར་གཏོར་བའི་ཨེ་ནི་ཅིག་སྐུའི་ཚལ་བུ་དེ་འདྲ་ཁ་ཤས་ཤིག་ཨེ་ནི་དབུའི་ཚལ་བུ་དེ་འདྲའི་ཡག་དེ་ང་དེ་འཇོག་གོ་སོང་། ཨེ་ནི་ཨ་མདོ་གཅིག་དེ། གོ་ཐོས་རྡོ་རྗེ་ལ་ཡོད་རེད། ཨོ། འགྲིག་འདུག་ཨོ། ཐུགས་རྗེ་ཆེན་པོའི་དབུའི་ཚལ་བུ་ཞིག་དེ་སླེབས་རེད། དེ་ནས་ཨེ་ནི་ཐུགས་རྗེ་ཆེན་པོའི་དབུ་ཁ་ཤས་ཡོད་པའི་ནང་ནས་གཅིག་དེ་གཟུངས་གཞུག་ལ་ཕུལ་ནས་ཨེ་ངའི་སྤྱན་རས་གཟིགས་འོ་ད་ཡི་གེ་བཞེངས་པ་རེད། ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་དེ། གཞན་ད་དེ་ང་ཚོ་གཙུག་ལག་ཁང་ལ་ཡ། ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་དེ་ཨེ་ནི་རྟེན་གྱི་གཙོ་བོ་ཅིག་ཡིན། དེ་ནས་སློབ་དཔོན་རིན་པོ་ཆེ། ང་ལྷ་སར་དུས་ལོག་མ་བྱུང་སྟེ་ངས་ལྷ་ས་དཀྱིལ་འཁོར་ཐིག་ལ་ཡ་ཨེ་ནི་སློབ་དཔོན་གྱི་སྐུ་ཞིག་བཞེངས་པ་ཡིན། ཨེ་ནི། ད་གཞུག་གུ་འདི་ད་འཐོར་ཏེ་ཡོད་རེད། བྱས་ཙང་ཨེ་ནི་དེ་ནི་བོད་གངས་ཅན་གྱི་ལྗོངས་དུ་ཡང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་དུས་དེ་ཨེ་ནི་སློབ་དཔོན་སྐུ་དེ་བཞེངས་བྱས། འོ་ད་རྒྱུ་མཚན་འདུག་སེ་རེད། ད་དེ་རིང་དེ་འཕགས་པ་ཐུགས་རྗེ་ཆེན་པོ། ཕྱག་སྟོང་སྤྱན་སྟོང་གི་ཨེ་ནི། དབང་གི་སྔོན་འགྲོ་སྟ་གོན་འབུལ་ཡ་བྱས། བྱས་ནས་ཨེ་ནི། ད་དེ་རིང་ཁ་སང་དྲ་རྒྱའི་ཐོག་ནས་ངས་སྐད་ཆ་བཤད་པ་དེ་ཚོ་གྲས་དེ་ག་ས་ག་ལ་བར་དུ་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་ཀ་ང་ཚོ་རྩད་གཅོད་བྱེད་མཁན་དེ་འདྲས་བྱུང་། ཨེ་ནི། བོད་ནང་ལ་ཡོད་བསྡད་པ་དང་ལྷག་པར་རྒྱ་ནག་ནང་ལ་ཡོད་བསྡད་པ་དེ་འདྲས་ཀྱི་ཨེ་ནི། སྤྱན་རས་གཟིགས་ཀྱི་ཐུགས་རྗེ་ཆེན་པོའི་དབང་ཨེ་ནི་ཐོབ་ཡ་ཐུབ་ཀྱི་རེད་པས། དེ་ཐུབ་ཀྱི་རེད་བྱས་ཡིན། ལུས་པོ་ཕར་ཚུར་རྒྱང་འཕེན་བྱས་ཡོད་རེད། དེ་ཡིན་ནའི་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་པ་ཡིན་ན་ད་གའི་ཐོག་ནས་ངས་བོད་པ་གཅིག་པོ་མ་ཡིན་པ་ཨེ་ནི་གང་ལྟར་ཨེ་ནི་སྤྱིར་ཨེ་ནི་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཡང་སྒོས་བོད་ཁ་བ་གངས་ཅན་གྱི་ཨེ་ནི་ད། འཕགས་པ་སྤྱན་རས་གཟིགས་རང་གི་གདུལ་ཞིང་། ཨེ་ནི་དེའི་ཆོས་གྲོགས་རྒྱ་ནག་ནང་གི་ད་ནང་པ་དེ་འདྲས་ཀྱི་ཕ་གིའི་དད་མོས་ཡོད་བསྡད་པ་ཚང་མ་ལོ་ངས་དམིགས་འོག་ལ་བཅུག་བྱས་ཨེ་ནི་དབང་བྱས་ཡིན། ཨེ་ནི་ཁྱེད་རང་ཚོ་ཚང་མ་ལོ་ཨེ་ནི་ས་ཆ་སྡོད་ས་ཉེན་རྐྱང་གི་ཁྱད་ཡོད་མ་རེད། གང་ལྟར་དད་པ་དང་དམ་ཚིག་ལ་ཁོ་ས་མཚམས་ཡོད་མ་རེད། བྱས་ཙང་ཀ་ཁྱེད་རང་ཚོ་བོད་ནང་ལ་ཡོད་བསྡད་པའི་ཨེ་ནི་ང་རང་ཚོ་བོད་རིགས་ཨ་ཅང་ཅང་དེ་རྒྱ་རིགས་མང་པོ་ཅིག་གིས་དོ་སྣང་བྱེད་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཨེ་ནི་ངས་དམིགས་འོག་ལ་ཡ་དེ་ཚང་མ་ལོ་དམིགས་འོག་ལ་བཅུག་གི་ཡིན་འདུག་ཟིན་ད།